སྲིང་མོ་ཟེར་ག་ལས་ཡིན་ཏེ། ད་ནང་ལ་སླེབས་ཚར་སོང་སྟེ། དེ་གའི་སྲིང་མོ་ཟེར་ག་འགྲོ་ར། རང་ཞིག་གི་ལས་ཀ་འགྲོ། སྲིང་མོ་ཟེར་ནང་ལ་སླེབས་པ། དེ་སྲིང་མོ་ཟེར་ཚར་སོང་སྲིང་མོ། ཁྱེད་ཚོ་མཐོང་འདུག་ཨེ། ཨའོ་མ་སོ་མཐོང་གི་ན་མེད་ན་སྲིང་མོ་འདི་འདྲ་བར་ཞིག་སྟེ། སྲིང་མོ་ད་འདོད་ད་ནི་ག་ལ་བར་སིམ་པལ་ཨིན་ཐུང་ཐུང་ཅིག་ད་ག་ཚོད་བཟོས་ཡིན་པ་གང་ཡིན་ཟེར་ན་ད། ཡང་སྲིང་མོ་རིང་པོ་རིང་པོ་འདི་ང་བཟོ་ཡ་དགའ་བོ་མེད། ངས་ཁྱེད་རང་ཚོ་ལ་ཡ། ང་ཚོ་སང་ཉིན་ཕ་གིའི་ཆོས་སྐྱིད་སྒང་འགྲོ་གི། ལོ་གསར་བཏང་དགོས་ར་དེ་དུས་ཁ་ལ་ནི་ང་ཚོ། གཞས་ད་ང་རང་ཚོ་སྡེ་དགེ་རང་ངོས་ནས་ཅིག་འཁྲབ་དགོས་རེད་ལབ་ཟེར་བ། འོན་འདི་ག་ཅིག་གྲ་སྒྲིག་འདྲ་བོ་ཅིག་ད་ཁ་སང་ནས་བྱས་དེ་ཡིན་པ། འོན་འདི་ཅིག་ཤོ་ཤོ་ཅིག་བསྟན་དགོས་ར། ཨ་ནི་རྗེས་མ་ཕ་གི་ནས་ད་ང་བརྙན་ཐུང་བཟོ་ཡ་རག་སོང་ན་བཟོ་ཡ་ཡིན། བཟོ་ཡ་རག་ཡོད་མེད་ཧ་མ་སོང་། བཟོ་ཡ་རག་ན་བཟོས་བྱས་ནས་ཁྱེད་རང་ཚོ་ལ་ཡ་བསྟན་དགོས་ཨ། དེ་ཕན་བདེ་ལས་ད་ཉིན་གུང་ཁ་ལག་ཚ་བོ་བཟོ་བ་ཁོ་ཚོ་ཁ་ལག་ཟ་ག་སླེབས་ར། ལ་ཟ་ནི་ཡ་སྐར་མ་25་བཞག་ན་འགྲིག་གི་རེད་དེ། ཁོ་ལ་ཟ་ནི་ཡ་དགའ་བོ་ཡིན་ར། ཨ་ནི། དེ་ཞོར་ལ་ང་ཚོ་ཇ་གཅིག་བཏུང་ཕྱི་ལོགས་ལ་བསྡད་པ། ཁ་ཟས་གཅིག་ཁྱེར་ཏེ་ཁ་ཟས་ག་རེ་ན་ཁྱེར་ག་ད་ངས་ཅིག་བསྟན། ང་ཚོ་པད་མ་ང་གཉིས་གྲོགས་པོ་གཅིག་གིས་དེ་ཁ་ཟས་བཟོས་ནས་བསྐུར་སོང་། དེ་ད་ད་དུང་འོག་ལ་ཡོད། དེ་ལོ་གསར་ལ་ཁ་ཟས་རྔམ་པ་བསྐུར་སོང་གོ། ཐུགས་རྗེ་གནང་དེ། པད་མ་ང་གཉིས་ཅ་ལག་སྤྲད་སོང་། ཐུགས་རྗེ་གནང་། ད་དེ་ཁ་ཟས་དེ་ཟ་ཇ་གཅིག་འཐུང་ཕྱི་ལོགས་དེ་ཐེག་པ། དེ་གཞས་བཏང་བཞག་ཡོད། ཊི་ཝི་དེ་མ་དེ་བསད་བཞག་པ་ར། ད་ལྟ་པར་དགོས་ཡ་མི་འདུག་ཕྱི་ལོགས་བསྡད་ན། ད་ཚོ་ཆུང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 ་དེ་ཚོ་ཡ་མེད་བཏང་བཞག་བྱས་ན། ཕྱི་ནང་གློག་ཟ་བསྡད་ཀྱི་འདུག་ང་ཚོ་ཞེ་དྲག་དོ་སྣང་བྱེད་ཐུབ་མི་འདུག་མི་ཤེས་གང་བ་ཀ་ཅི་ལ་ཉི་མ་ཤར་བསྡད་འདུག་ཁ་ཟས་བླུགས་ས། དེ་ན་བླུགས། དེ་ཆུང་ཆུང་ཅིག་འདུག་དེ་ན་བླུགས། དེ་ཕར་སྒོ་རྒྱག་གོ། ཨ་ནི་ཁ་ཟས། ཇ་གཅིག་འཐུང་ཁ་ཟས་གཅིག་ཟ། ཨ་ནི། ཞོགས་ཀས་ལས་ཀ་འགྲོ། ལས་ཀ་ཚར་བ་ར། མཚན་མོ་བཟོ་ག་འགྲོ་ཡི་ར། གཙང་མ་བཟོ་ག་དེ་ཚོ་རང་ཞོགས་ཀས་ནས་བཟོས་ནས་འགྲོ་ཡིན་པ། ནང་ལ་གད་ཕྱིས་རྒྱག་དགོས་ཡ་ད་ཡ་མ་ཕྱི་བདར་བཏང་དགོས་ཡ་དེ་ཚོ་བཏང་ཡིན་པ། ཨོ། ཨ་མ་དཔེ་སྐྱིད་པོ་འདུག་ད་ད། ཉི་མ་ཨ་མ། ཉི་མ་ཡ་སྐྱིད་པོ་འདུག་ཡ་ཡ་ད་ཡུན་རིང་པོ་ཅིག་ལ་ཡ་འདི་ཕྱི་ལོགས་ཅིག་བསྡད་ཡ་རག་མ་སོང་། དེ་ཅིག་བསྟན་དགོས་ཁྱེད་ཚོ་ལ། ཝོ། འདི་ཉི་མ་ཞེ་དྲག་མཐོང་མི་འདུག་ཡ་མཚན་མཆོག་གི་ གི་ར། ཨ་ནི་དེ་ང་ཚོ་ཐུག་ཡོང་གོ། ད་ད་ང་དེ་ཅི་ལྷོད་ལྷོད་ཞིག་དེ་ནས་འགྲོ་སོ། ཨ་མ་ཉི་མ་དེ་གི་རེད་དོ་ད་དེ། ཀའོ་ཀའོ་འགྲོ་མཐོང་ད། ཡ་ཡ། འདི་སྐུ་ཐུག་ཡོང་གོ། ཡོ་ཡོ། སློབ་གྲྭ་ག་འདྲ་བྱུང་ས་མེད། ལག་པ་ལ་ག་རེ་འཁྱེར་ཏེ་ཡོད། ལག་པ་ལ་ག་རེ་འཁྱེར་ཏེ་ཡོད། དེ་ཅི་ད་མེད། ཁྱེད་རང་ག་ཅི་ལ་ཟ་ནི་ཡ་ཚ་བོ་བཟོ་བཞག་ད་ལོ། ལ་ཟ་ནི་ཡ་ཟ་ཡ་མེད། ཉི་མ་ཡ་ཡག་པོ་འདུག་ད་ཕན་བདེ་དེ་སློབ་གྲྭ་ནས་ལས་སུ་ཉིན་རྗེས། དེ་ཏིས་དེ་ར་དཔེ་སྐྱིད་པོ་འདུག་ཡོད་མ་རེད། འབུ་ཡོད་རེད་ས་འགྲོ། ཁྱེད་རང་ཕན་བདེ། ཁ་ལག་ཕ་གི་ཚ་བོ་བཟོ་ནས་བཞག་ཡོད་ད། ཨོ་རྣམ་པ་ལྷན་རྒྱས། བཀྲ་ཤིས་བདེ་ལེགས། ཁྱེད་ཚང་མ་བདེ་པོ་འཚམས་པོ་ཡིན་ཡ་གི་རེ་བ་ཡོད། ཨ་ནི་ང་ཚོ་ཡི་བདེ་པོ་འཚམས་པོ་ཡིན། ཡིན་ནའི་ད་ད་ལྟ་ཕལ་ཆེར་ཟླ་བ་གཅིག་འགྲོ་ཡོད་པ་ཡོད། ཁྱེད་རང་ཚོ་ལ་བརྙན་ཐུང་ཅིག་ཕུལ་ཡ་རག་མ་སོང་། དགོངས་པ་ཁྱོན་ནས་མ་ཚོམས་ཞེས་ཞུ་ཡ་ཡིན་ར། ཨ་ནི་དེ་དང་མཉམ་དུ་ད་ཡོང་རྒྱུ་བསྡད་པའི་ཟླ་བ་ཁ་ཤས་ནང་ལོགས་ལ་ཡ་དེ་ཡང་དེ་ནང་བཞིན་བརྙན་ཐུང་ག་ཚད་ཕུལ་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་ར། ད་འདི་ང་ལབ་དགོས་ཡ་དཔེ་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་ད་ང་གཉིས་ཀྱི་ནམ་རྒྱུན་བརྙན་ཐུང་གཟིགས་དེ་ངས་དེ་ཚོ་གི་ད་ཁོ་གཉིས་ག་ཅིག་ཡིན་ན་བརྙན་ཐུང་གོ་ཡ་མི་འདུག་བསམ་བསམ་ཨ་འདྲ་ཡོང་སྲིད་ཀྱི་རེད་བ། དེ་དང་མཉམ་དུ་ད་སུ་ལ་འབྲེལ་བ་བྱེད་དེ་ངས་རེ་གཉིས་ཡོང་གི་འདུག་བ། དེ་ཚོ་ཚང་མ་ལ་ཡ་ཨ་ནི་ད་རྒྱུ་མཚན་དེ་ད་ག་རང་ཞུས་ཡིན། དེ་དང་མཉམ་དུ་ད་ད་གིན་ངས་ད་བརྙན་ཐུང་ཆུང་ཆུང་ཅིག་དེ་རིང་བཟོས་ཡིན་ར། ཐ་མ་འདྲ་བོ་ལབ་དགོས་ར། ད་ཟླ་བ་ཁ་ཤས་ནང་ལོགས་ལ་ཐ་མ་འདྲ་བོ་བྱས། ཨ་ནི་ད་དུང་ཕུལ་ཐུབ་ན་ནི་ཕུལ་ཡ་ཡིན། ད་སང་ཉིན་གནངས་ཉིན་ང་ཚོ་བོད་པ་ལོ་གསར་སླེབས་འགྲོ་ཡོད་རེད། ཨ་འགྲོ་བའི་འདུ་བ་ལ་འགྲོ་བྱེད་པའི་སྐབས་སུ་ལ་ཡ་ར། ཨ་ནི་ཕུལ་ཐུབ་ན་ནི་ངས་ཁྱེད་རང་ཚོ་ལ་ཡ་ཕུལ་ཡ་ཡིན། ཨ་ནི་ཕུལ་མ་ཐུབ་ན་ནི་དགོངས་པ་མ་ཚོམས་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོ་ད་གནས་སྐབས་ད་ཀེམ་ར་ད་ཅིག་སོ་ཤལ་མི་ཌི་ཡ་ལབ་དགོས་ར། དེ་ཚོ་ད་ཏོག་ཙམ་ཐག་རིང་སྟེ་ལྷོད་ལྷོད་བྱས་སོ་སོ་གི་ད་དོན་དག་ད་ལྟ་གལ་ཆེན་པོ་དེ་ཚོ་ལ་ཡ་དོ་སྣང་བྱེད་དགོས་བསམ་བསམ་འདྲ་བོ་ཅིག་བྱུང་སོང་ར། རྗེས་ལ་ད་ཚང་མ་ཐག་རོགས་ཅིག་བྱས། ཚང་མ་ཡག་པོ་ཅིག་ལབ་དགོས་ར། ཁྱེད་རང་ཚོ་ལ་ཡ་good news ལབ་དགོས་ར། དེ་དང་མཉམ་དུ་ནི་ཅིག་གསར་པ་འདྲ་བོ་དེ་འདྲའི་གནས་ཚུལ་བྱུང་སོང་ན་ནི་ཁྱེད་རང་ཚོ་ལ་ཡ་མར་ཞུ་བཅུག་པ་བྱེད་ར། དམིགས་བསལ་ད་དེ་འདྲའི་ཞུ་ཞུ་དོ་སྣང་བྱེད་བྱེད་ང་གཉིས་ཀྱི་བརྙན་ཐུང་སྒུག་དེ་ཉིན་འདྲ་ད་ཡོད་རྒྱུ་མ་རེད། ཡིན་ནའི་ད་ཁ་ཤས་ནམ་རྒྱུན་ང་གཉིས་ཀྱི་ད་བརྙན་ཐུང་གཟིགས་དེ་ངས་དེ་ཚོ་ད་ཡུན་རིང་པོ་ཅིག་བརྙན་ཐུང་མ་སླེབས་པའི་སྐབས་སུ་ལ་ཡ་ནི་ག་རེ་བྱས་ཡིན་ན་བསམ་བསམ་ཨ་འདྲས་ཀྱི་དོགས་པ་ཡོང་གི་འདུག་བ། དེ་བྱས་ནས་ནི་ད་ག་རང་སྔོན་ནས་ལབ་བཞག་ཡིན་རེད་བ། འདི་འདྲ་རེད་ཤག་ད་ད་ལྟ་ང་ནང་ལ་ལྷོད་ལྷོད་བྱས་ཇ་ཅིག་འཐུང་བསྡད་རེད་བ། ནི་དེ་སྐུ་དེ་སྐུ་ནི་ཀུན་དགའ་ལེན་ག་འགྲོ་ཡ་ཡིན། གནམ་གཤིས་ཡག་ལ་ཁོང་ཚོ་གནམ་གཤིས་ཡག་ཡག་པོ་འདུག་ཧང་སང་རེད་ཤག་དབྱར་ཁ་རུ་ཆགས་ཤག་གནམ་གཤིས་དེ། དེ་ལྟར་གནམ་གཤིས་དེ་འདྲ་ཧང་སང་རེད་ཤག་Hello, hey. ང་ཚོ་དེ་གྲོང་རོགས། གྲོང་རོགས་དེ་ཚོ་ལྟ་པ་རེད་ཅེས་དེ་ལས་ལ། ཨ་མ་ང་གཉིས་དང་ཤོར་ཤག་མི་གཅིག་ཡང་མི་འདུག་ཇོ་ཚོགས་ལ། ང་གཉིས་དང་ཤོར་ཤག་ཁོ་དང་ང་གཉིས་དང་ཤོར་ཤག་སྐར་མ་10་འདུག་ད་ད་འདུག་མི་གཅིག་ཡང་མི་འདུག་ནམ་རྒྱུན་དེ་ལ་མི་ཚང་མ་སྒུག་བསྡད་ཀྱི་རེད། Ah ja, ik ga naar iemand, naar iedereen verteld. ཨ་ཡ། ཡ་ག་འདྲ་ཡིན། ང་ཨ་ཅག་ས་འདུག་ཨ་ཅག་ག་བ་འདུག་མ་ལི་ལེས། མ་ལི་ད་ད་མ་ལི་ད་ད་རིས་མ་ལི། མ་ལི་བཟོ་དགོས། Ik ga even. Dat is mijn plaats. ད་ཤོག་ད་འགྲོ་ཤོག་Zo. Is goed. Eerst. ད་ཤེས་ཀྱི་ད་ད་ཕ་ཁ་ཁོ་ད། ཤེས་དྲག་མེད། ཨོ་ཀེ། ཚང་མ་ལ་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། གཟིགས་མོ་གཟིགས་པ་ཐུགས་རྗེ་གནང་། གཟིགས་མོ་གཟིགས་པ་ཐུགས་རྗེ་གནང་། ཨ་ནི་ག་ལབ་རེད། ས་བོ་ས་བོ། I love you. ས་བོ་ས་བོ། I love you. མ་རེད། Like, share, subscribe. Like, share, subscribe. དེ་ནས་ན་ག་ཅིག་རེད། ག་ཐུང་གི་རེད། དེ་ནས་ཨ། ག་དེ། དེ་འདི་ནི་ཨ། ཨོ་ཡ། ཨ་འདི་ནས་ཡོད་རེད་ནི་ཨ་འདི་དེ། ནས་མ་རེད། ག་གི་ནས་དགོས་རེད། དེ་འདི་སུ་རེད། དེ་འདི་ནས་ལ་དེ་འདི་ནས། ནི་དེ་འདི་ནས། ག་ཅི་ནི། དེ་འདི་སུ་ནས། དེ་སྐྲ་སི་ས་ས། སྐྲ་དེ་འདི་སི་ས་ས། ཨ་མ། ཁྱང་དེ་སྐྲ་དགའ་བོ་ཡ། དགའ་བོ་ཡ། གང་སུ་དེ་ནི། ག་ཅི་ནི། ང་དེ་དགའ་བོ་མེད། ག་ཅི་དགའ་བོ་མེད་ག་ག། དགའ་བོ་མེད་ད། ག་ཅི་ནི། ང་དགའ་བོ་མེད། ཚང་མ་བཞག་འོང་། ཨ་ནི་ལག་པ་གཅིག་གཉིས་གསུམ་ཡིན་ད་ང་གཉིས། ཀ་མ་ར་གི་དེ་ག་ལ་ཡིན་ད། གཅིག་གཉིས།